བཀྲ་ཤིས་བདེ་ལེགས། སླར་ཡང་རྣམ་པ་ཚོ་ལ་སློབ་ཚན་གཅིག་ངོ་སྤྲོད་བྱེད་ཡ་ཡིན། སློབ་ཚན་འདི་ག་རེ་ལབ་ན། Integers རིལ་གྲངས། ད་ད་ལྟ་བར་དུ་ང་ཚོ་ཨང་ཀི་མང་པོ་ཞིག་མཐོང་ཡོད་རེད། ཀླད་ཀོར་གཅིག་གཉིས་གསུམ་བཞི་དེ་ཚོ་ངོ་སྤྲོད་གནང་ཡོད་རེད། དེ་ལས་གཞན་པ་ཅིག་ཨང་ཀི་ཅིག་ད་གསར་པ་ཅིག་ངོ་སྤྲོད་བྱེད་དུས་དཀའ་ངལ་འཕྲད་འདུག་དཔེ་ཆ་བཞག་ན་རིལ་གྲངས་འདྲ་བོ་ཡིན་ན་དེའི་ནང་ལོགས་ལ། Negative numbers ད་ག་ནང་བཞིན་མོ་གྲངས་ལབ་པ་ར། དེ་འདྲའི་འདྲ་བོ་ཅིག་ངོ་སྤྲོད་བྱེད་ཡ་ཡིན། ད་དཔེ་ཆ་བཞག་ན་འདི་ནང་ལ་གཟིགས་དང་། ངས་དེ་རི་མོ་དེ་འདྲ་འདུག་ཨ། ད་རིལ་གྲངས་ལབ་དུས་ཙམ་པ་ང་རང་ཚོའི་བསམ་སྟངས་དང་ག་བ་ག་བ་ལ་བེད་སྤྱོད་ཡོད་རེད་བསམ། དཔེ་ཆ་སྔ་མོ་ཡིན་ན་ང་ཚོ་ས་ལ་མ་ཤོར་འབྲེལ་བ་ཡོད་མ་རེད། གནམ་ལ་འབྲེལ་བ་ཡོད་མ་རེད། ཆུ་ལ་འབྲེལ་བ་ཡོད་མ་རེད། ད་ད་ཆ་ས་ལ་ཡ་སྒང་ལ་ཡ་གནམ་ལ་གནམ་གྲུ་འཕུར་ཡ་ཡོད་རེད། ཆུ་འོག་ལ་གྲུ་གཟིངས་འགྲོ་ཡ་ཡོད་རེད། ད་དེ་ཡིན་དུས་ཙམ་པ་ས་གཞི་བཞག་ས་དེ་ཀླད་ཀོར་བྱས། ཀླད་ཀོར་སྒང་ལ་གྲངས་ཀ་ཡོད་རེད། འོག་ལ་གྲངས་ཀ་ཡོད་རེད། དེ་ཡིན་དུས་རང་བཞིན་གྱིས། Positive numbers, negative numbers ལབ་དུས་ཕོ་གྲངས་མོ་གྲངས་གཉིས་ཆ་ལོ་ངོ་སྤྲོད་གནང་ཡག་གི་དེ་ལོ། ད་ནང་བཞིན་འདི་གཅིག་པོ་མ་རེད། ང་ཚོ་པེ་ཤག་འདྲ་བོ་བྱས་ན་སོ་སོ་ཡོད་ན་ཕོ་གྲངས། སོ་སོ་ཡོད་པ་མི་གཞན་པ་ལ་སྤྲད་ཡོད་ན་བུ་ལོན་ལ་སོགས་པ་དེ་གའི་ཆ་ཚང་ཕྱོགས་གཅིག་སྟོན་ཐུབ་ཡ་ལ་གྲངས་ཀ་གསར་པ་ཅིག་ཡོད་རེད། དེའི་མིང་ལ་རིལ་གྲངས། དེ་དཔེ་རིས་ཅིག་ངོས་ནས་ལས་སླ་པོ་བྱས་ནས་ངོ་སྤྲོད་བྱེད་ཐུབ་རེད། ཐོག་མ་དེ་ལ་དེ་ཀླད་ཀོར་གྱི་གཡས་ཕྱོགས་སུ་འགྲོ་སོང་ན་གྲངས་ཀ་དེ་གའི་ཆ་ཚང་ཕོ་གྲངས་རེད། ད་འདི་ང་ཚོ་ནམ་རྒྱུན་བྲིས་སྲོལ་དེ་རང་འཇགས་རེད། ག་རེ་ལབ་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ་བཅུ་གཅིག་བཅུ་གཉིས། ད་དེ་ནས་མར་འགྲོ་བསྡད་རེད་བ། འདི་གཡས་ཕྱོགས་ཆ་ཚང་ཀླད་ཀོར་གྱི་གཡས་ཕྱོགས་སུ་ཡོད་རྒྱུ་གྲངས་ཀ་ཆ་ཚང་ཕོ་གྲངས། Positive numbers། ད་ག་ནང་བཞིན་ཀླད་ཀོར་གྱི་གཡོན་ཕྱོགས་ལ་ཡོད་རྒྱུ་དེ་གའི་ཆ་ཚང་ག་རེ། Negative numbers མོ་གྲངས་ལབ་རེད་བ། དེ་བྱས། ད་ག་ནང་བཞིན་ཁོ་ཚོ་ཚང་མའི་གི་ཅིག་དཀྱིལ་མ་དེ་ལ་གཞི་བཞག་ས་ཚད་འཛིན་ས་དཀྱིལ་མ་ཅིག་ཡོད་རེད་བ། འདི་ང་ཚོས་ག་རེ་ལབ་ན་ཀླད་ཀོར་དེ་བྱ་བ་རེད། འདི་བྱས། ད་ད་ག་ནང་བཞིན་དེ་ལ་ངས་འཐེན་རྟགས་གསུམ་དང་སྡོམ་རྟགས་གསུམ་ལབ་ཡ་ཅིག་འདུག་འདི་གས་ལ་ང་ཚོས་ག་ལ་ལྡོག་གྲངས་ལབ། སྡོམ་རྟགས་གསུམ་མོ་རྟགས་གསུམ་འདི་གཉིས་གཉིས་མཉམ་དུ་ཐུག་སོང་ན་ཀླད་ཀོར་ཆགས་འགྲོ་ཡ་ཅིག་ཡོད་རེད་བ། འདི་གས་ད་ང་ཚོས་རིམ་པས་ངོ་སྤྲོད་གནང་ཡ་རེད་བ། རིལ་གྲངས་ཀྱི། ད་དང་པོ་དེ་ལ་རིལ་གྲངས་ནང་ལོགས་ལ་བྲིས་ཐུབ་རེད་པས། ནམ་རྒྱུན་སྡོམ་རྩིས་འཐེན་རྩིས་ཆ་ཚང་ད་དཔེ་རིས་ཀྱི་ཐོག་ལ། དཔེ་ཆ་བཞག་ན་དང་པོ་དེ་ལ་ལྔ་ནས་གཉིས་འཐེན་ལབ་རེད་བ། འོ་ཡ། ལྔ་ནས་གཉིས་འཐེན་ལབ་འདི་བྲིས་དུས་ཙམ་པ་ད་དང་པོ་ཉིད་ལ་འདི་གཟིགས་ཨ། དང་པོ་ག་རེ། གྲངས་སྔ་མ་དེ་ཐོག་མར་བྲིས་ཀྱིན་ད། གྲངས་ཀ་སྔ་མ་དེ། གྲངས་ཀ་སྔ་མ་དེ་ག་རེ་རེད་དོ། ལྔ། ལྔ་ལབ་དུས་ཙམ་པ་མདུན་ལ་རྟགས་མེད་ན་ག་དུས་ནས་ positive numbers ཕོ་གྲངས་དེ་རེད་རེད་བ། དེ་ཡིན་དུས་ཙམ་པ་ལྔ་ལབ་དུས་ཀླད་ཀོར་གྱི་གཡས་ངོས་ཕྱོགས་ལ་ལྔ་རྒྱུག་ལ། ཀླད་ཀོར་གྱི་གཡས་ངོས་ཕྱོགས་ལ་ལྔ་འགྲོ་ན་ཀླད་ཀོར་ནས་ལྔ་བར་དུ་འགྲོ་གི་རེད་བ། འདིའི་རྗེས་ལ་ག་རེ་རེད་དོ། ཨོ། འཐེན་གཉིས། འཐེན་གཉིས་ལབ་དུས་ཙམ་པ། མོ་གྲངས་གཉིས་ལབ་དུས་ཙམ་པ། གཡོན་ཕྱོགས་ལ་འགྲོ་གི་རེད། འཐེན་རྩིས་ཡིན་ན་གཡོན་ཕྱོགས་ལ། ད་ད་ལྟ་སླེབས་ས་དེ་ག་པར་སླེབས་ཡོད་རེད། ལྔ་ལ་སླེབས་ཡོད་རེད། ལྔ་ནས་འགོ་བཙུགས་ཕར་གཉིས་ཕྱིར་བཤིག་བྱས་སོང་ན་ད་ང་ཚོ་སླེབས་ས་དེ་ག་པར་རེད་ལབ་ན་སྟེ། ད་ག་པར་སླེབས་འདུག་མཐའ་མ་སླེབས་ས་དེ་གསུམ་སྒང་ལ་སླེབས་འདུག་བ། འདི་ལབ་དུས་ཙམ་པ་ལྔ་ནས་གཉིས་འཐེན་ན་ག་རེ་རེད། གསུམ་རེད་ལབ་ཀྱི་ཡོད་རེད་བ། འདི་ང་ཚོ་ནམ་རྒྱུན་ཨང་རྩིས་རྩིས་བརྒྱབ་པ་ཙམ་མ་རེད། དཔེ་རིས་ཀྱི་ཐོག་ནས་ཧང་སང་ཡང་ཁ་གསལ་པོ་ཞིག་སྟོན་ཐུབ་འདུག་བ། ད་དཔེ་ཆ་བཞག་ན་ད་ང་ཚོའི་རྩིས་ཀྱི་ནང་ལོགས་ལ་སྡོམ་རྩིས་འཐེན་རྩིས་འགྲོ་སྟངས་ད་སྒྲོམ་གཞི་འདི་བཞི་ཤེས་སོང་ན་ཧ་ལམ་སྡོམ་རྩིས་འཐེན་རྩིས་ནོར་གི་མ་རེད། དཔེ་ཆ་བཞག་ན། དང་པོ་དེ་ལ་ངས་ད་ལྟ་གསལ་པོ་ནང་བཞིན་གང་གང་དེ་ལ་ཕོ་གྲངས་རྣམས་དྲང་ཐིག་གི་ག་བ་འདིའི་ནང་ལོགས་ལ་ཀླད་ཀོར་གྱི་གཡས་ཕྱོགས་ལ་བྱས། མོ་གྲངས་འདི་གཡོན་ཕྱོགས་ལ་ཡོད་རེད། ད་དང་པོ་དེ་དྲི་བ་དང་པོ་དེ་བརྒྱད་སྒང་ལ་གཉིས་བསྡོམས་ན་ག་ཚོད་རེད་ལབ་དེ་རེད་བ། བརྒྱད་སྒང་ལ་གཉིས་བསྡོམས་ན་ག་ཚོད་རེད། ནམ་རྒྱུན་10་ཡིན་པ། དེ་ཡིན་དུས་ཙམ་པ་བརྒྱད་ལབ་དུས་ཕོ་གྲངས་བརྒྱད་རེད་བ། དེ་དང་ཀླད་ཀོར་ནས་ཚུར་བརྒྱད་འགྲོ་སོང་བ། དང་པོ་སྔོན་པོ་དེ་བརྒྱད་ལབ་དུས་ཙམ་པ། ད་དེ་བརྒྱད་བྱས། ཡང་བསྐྱར་གཡས་ཕྱོགས་ལ་གཉིས་ལ་བརྒྱད་སྒང་ལ་ཡང་བསྐྱར་ཚུར་གཉིས་སླེབས་སོང་ན་ད་ག་རེ་ཆགས་རེད། བརྒྱད་སྒང་གཉིས་བསྡོམས་ན་10་ཆགས། ད་རྟགས་དེ་གཉིས་ག་རེ་བྱས་ན་གཉིས་ཆ་ཕོ་ཕོ་ཡིན་ཙང་མང་རུ་འགྲོ་གི་འདུག་ད་དང་པོ་གཉིས་པ་དེ་ལ་ད་བརྒྱད་ནས་གཉིས་འཐེན་ལ། བརྒྱད་དེ་ག་རེ། ཕོ་གྲངས་བརྒྱད་རེད་བ། ཕོ་གྲངས་བརྒྱད་ལབ་དུས་ཀླད་ཀོར་ནས་བརྒྱད་བར་དུ་འགྲོ། འཐེན་རྟགས་གཉིས་ལབ་དུས་གཡོན་གྱི་ཕྱོགས་ལ་གཉིས་འགྲོ། གཉིས་འགྲོ་སོང་ན་ད་གྲངས་ཀ་དེ་ག་རེ་ཆགས་རེད་ལབ་ན། ང་ཚོ་བརྒྱད་ནས་མར་གཉིས་ཉུང་རུ་འགྲོ་ནས་ད་སླེབས་ས་དེ་ག་པར་སླེབས་འདུག་དྲུག་སྒང་སླེབས་འདུག་བ། བྱས་ཙང་ལན་དེ་ག་རེ་རེད་ལབ་ན་དྲུག་རེད། འདིའི་རྗེས་ལ་ད་གསུམ་པ་དེ། མོ་གྲངས་བརྒྱད་སྒང་ལ་གཉིས་བསྡོམས་ན་ག་ཚོད་རེད། མོ་གྲངས་བརྒྱད་ལ་སོགས་གཉིས་དང་གི་ཀླད་ཀོར་གྱི་གཡོན་ཕྱོགས་ལ་འགྲོ། ཀླད་ཀོར་ནས་གཡོན་ཕྱོགས་ལ་འགྲོ་སོང་ན། ཀླད་ཀོར་ནས་འཐེན་རྟགས་བརྒྱད་ཕར་གཡོན་ཕྱོགས་ལ་བརྒྱད་པ་སྒང་སླེབས་སོང་བ། དེའི་རྗེས་ལ་འདོམ་གཉིས་ལབ་དུས་ཙམ་པ་ཕོ་གཉིས་ལབ་དུས་ཙམ་པ་ཕོ་བྲང་གཉིས་ལབ་དུས་གཡས་ཀྱི་ཕྱོགས་ལ་ཚུར་གཉིས་སླེབས་སོང་ན་བརྒྱད་ནས་ཚུར་ཕྱིར་བཤིག་གཉིས་བྱས་སོང་ན་ག་རེ་ཡང་སླེབས་སོང་། མོ་གྲངས་དྲུག་སླེབས་སོང་། བྱས་ཙང་ལན་འདི་མོ་གྲངས་དྲུག་རེད། ད་དེ་མཐའ་མ་དེ་དྲི་བ་མཐའ་མ་དེ་ག་རེ་ལབ་ན། མོ་གྲངས་བརྒྱད་སྒང་ལ་མོ་གྲངས་གཉིས་བྱས་སོང་ན་སྣོན་སོང་ན་ག་རེ་བྱེད་ཀྱི་རེད་ལབ། མོ་གྲངས་བརྒྱད་ལབ་དུས་ཀླད་ཀོར་ནས་གཡོན་གྱི་ཕྱོགས་ལ་བརྒྱད་འགྲོ་གི་རེད་བ། ཡང་བསྐྱར་གཡོན་གྱི་ཕྱོགས་ལ་འཕར་མ་གཉིས་འགྲོ་བཞག་སོང་ན་ད་བརྒྱད་སྒང་ལ་གཉིས་དེ་ལབ་དུས་ཁོ་ག་ཚོད་ཆགས་སོང་། 10 དེ་ང་སླེབས་སོང་། མོ་གྲངས་10 སླེབས་ཏེ། ད་འདི་འདྲས་ལབ་དུས་ཙམ་པ་མི་མང་པོ་ཅིག་འཁྲུལ་འགྲོ་གི་འདུག་དེ་ཡིན་དུས་ཙམ་པ་ང་ཚོས་སྒྲོམ་གཞི་འདུམ་བདེ་བོ་ཅིག་བཟོས་ཡོད། དེ་ཚང་མས་སེམས་ལ་ངེས་རོགས་བྱེད། དཔེ་ཆ་བཞག་ན་ངས་འདི་ལ་རིལ་གྲངས་སྡོམ་རྩིས་འཐེན་རྩིས་འདི་གཅིག་པོ་ཤེས་སོང་ན་རྩིས་ཧ་ལམ་ནོར་གི་མ་རེད། དང་པོ་དེ་ལ་ཕོ་རྟགས་མོ་རྟགས་ལབ་ཡ་དེ་རེད་བ། ད་གང་ཅི་ངས་དམར་པོ་འདི་ན་ག་རེ་རྟགས་མཚུངས་པ་ལབ། རྟགས་མཚུངས་པ་ལབ་དུས་གཅིག་པ་ལབ་དགོས་ར། རྟགས་གཅིག་པ་ག་རེ་ག་རེ་རེད། སྡོམ་རྟགས་སྡོམ་རྟགས་ཡང་ན་འཐེན་རྟགས་འཐེན་རྟགས། ད་བྱས་ཙང་གཅིག་པ་གཅིག་པ་གཉིས་ཐུག་སོང་ན་ག་དུས་ནས་ང་རང་ཚོས་ག་བྱེད་དགོས་རེད་ལབ་ན། ཨང་ཀི་འདི་ཡར་སྡོམ་དགོས་ཀྱི་རེད། གལ་སྲིད་རྟགས་ཐ་དད་ཡིན་ན་ཡང་ན་སྡོམ་རྟགས་གཅིག་དང་འཐེན་རྟགས་གཅིག་ཡང་ན་འཐེན་རྟགས་གཅིག་དང་སྡོམ་རྟགས་གཅིག་ཐ་དད་མ་འདྲ་བ་གཉིས་མཉམ་དུ་ཐུག་སོང་ན་ང་ཚོ་ག་དུས་ནས་ག་རེ་བྱེད་དགོས་རེད། འཐེན་དགོས་རེད། ཚང་མ་ལོ་ངེས་སོང་བས། རྟགས་གཅིག་པ་ཡིན་ན་སྣོན་ཤོག་སྡོམ་ཤོག་རྟགས་ཐ་དད་ལོགས་ཀ་ཡིན་ན་འཐེན་ཤོག་ལབ། དེ་ལབ་དུས་like sign add། Unlike sign subtract ལབ་དེ་ལབ་དགོས་རེད་བ། ད་དེ་ཡིན་དུས་ཙམ་པ་ཡིན་ན་ཡང་ཁོ་གཉིས་གཉིས་ལ་ཐུན་མོང་གི་ཆ་གཅིག་ཡོད་རེད། ཐུན་མོང་གི་ཆ་གི་ག་རེ་ལབ་ན་མཐའ་མ་དེ་ལ། གྲངས་ཀ་ཆེ་བ་དེ་གི་རྟགས་ལེན་ཤོག་ལབ། དཔེ་ཆ་བཞག་ན་ད་གིན་ང་ཚོ་དེ་ལ་བརྒྱད་དང་གཉིས་བྱས་སོང་བ། དེ་ལབ་དུས་གྲངས་ཀ་ཆེ་བ་དེ་བརྒྱད་ར། བརྒྱད་ཁོ་རང་གི་རྟགས་ཕོ་ཡིན་ནའི་རེད། མོ་ཡིན་ནའི་རེད། འོ་དེ་ལས་སྡོམ་རྩིས་འཐེན་རྩིས་སྐབས་སུ་ག་དུས་ནས་རྟགས་དེ་གྲངས་ཀ་ཆེ་བ་དེ་ག་ཅིག་ལེན་དང་ན་ཧ་ལམ་རྩིས་ནོར་གི་མ་རེད། ཨེ་འདྲ་བྱས་ནས་ད་དེ། དཔེ་ཆ་བཞག་ན་དང་པོ་དེ་ལ་ང་ཚོ་སྦྱོང་ཚན་བྱས་སོང་ན་དང་པོ་དེ་ལ་ག་རེ་འདུག་འཐེན་རྟགས་གཉིས་སྒང་ལ་འཐེན་རྟགས་གསུམ་ལབ་དུས་དེ་གཉིས་རྟགས་གཅིག་པ་རེད་འདུག་ལོགས་ཀར་འདུག་ད་དེ་གཉིས་རྟགས་གཉིས་དེ་གཅིག་པ་རེད་འདུག་བ། གཅིག་པ་ཡིན་ན་རྟགས་མཚུངས་པ་ཡིན་ན་སྣོན་ཤོག་ལབ། ད་གཉིས་འཐེན་རྟགས་ཡོད་ནའི་གལ་ཡོད་མ་རེད། ང་ཚོ་ཨང་ཀི་གཉིས་དེ་བསྡོམས་པ་ཡིན་ན། གཉིས་སྒང་ལ་གསུམ་བསྡོམས་སོང་ན་ལྔ་རེད་བ་ལབ། འོ་ཡ་ད་སེམས་ལ་བཞག་ཤོག་ཨ། གྲངས་ཀ་དེ་ལྔ་ལ་ཡོད་རེད་ད། རྟགས་དེ་ག་རེ་ལེན་ལབ་སོང་། གྲངས་ཀ་ཆེ་བ་ག་ཅིག་གསུམ་ཆེ་བ་རེད་གཉིས་ཆེ་བ་རེད། ང་ཚོ་གསུམ་ཆེ་བ་ར། བྱས་ཙང་གསུམ་གྱི་སྔོན་ལ་ག་རེ་འདུག་འཐེན་རྟགས་འདུག་བ། ད་བྱས་ཙང་ལན་དེ་ག་རེ་ཆགས་རེད། མོ་གྲངས་ལྔ་ལ་དེ། འཐེན་རྟགས་ལྔ་དེ་རེད་འདུག་བ། འོ་ཡ། ད་ལན་གཉིས་པ་དེ་ཡིན་ད། གཉིས་པ་དེ་རྟགས་དེ་མཚུངས་པ་རེད་འདུག་ཐ་དད་རེད་འདུག་འཐེན་རྟགས་སྡོམ་རྟགས་ཐ་དད་རེད་འདུག་བ། ཐ་དད་ཡིན་ན་འཐེན་དགོས་རེད། བྱས་ཙང་གཉིས་ནས་གསུམ་འཐེན་ཐུབ་མ་རེད་བ། ཡིན་ནའི་ག་རེ་འཐེན་ཐུབ་རེད། གསུམ་ནས་གཉིས་འཐེན་ཐུབ་ར། དེ་འདྲས་བྱས་ནས་བསམ་བློ་བཏང་བར་གསུམ་ནས་གཉིས་འཐེན་ན་གཅིག་གཅིག་དེ་སེམས་ལ་བཞག་སུ་ཆེ་བ་རེད། གསུམ་ཆེ་བ་ར། བྱས་ཙང་རྟགས་དེ་ག་རེ་ལབ་ན། ཕོ་རྟགས་ཡིན་པ་གང་ཞིག་ལ་ལན་དེ་གཅིག་ཡིན་དགོས་གོ། ཡ་ད་འདི་གསུམ་པ་དེ་ཡིན་ད། གསུམ་པ་འདི་ག་རེ་ལབ་ན། རྟགས་འདི་ཐ་དད་རེད་འདུག་བ། ཡང་བསྐྱར་འཐེན་ཡ་རེད་འདུག་བ། གསུམ་ནས་གཉིས་འཐེན་ན་གཅིག་གསུམ་འདི་ཆེ་བ་འདུག་བ། བྱས་ཙང་མོ་རྟགས་དེ་མོ་རྟགས་གཅིག་ད་ཨ་འདྲས་བྱས་ནས་དེའི་རྗེས་ལ་གཤམ་ལ་ག་རེ་ཡོད་རེད་ལབ་ན། དེ་དྲི་བ་ལྷག་མ་དྲུག་འདུག་བ། ད་འདི་ཁྱེད་རང་ཚོ་སྦྱོང་བརྡར་གནང་ཡ་རེད་ད། འདུག་སེ་བྱས། ཨ་ནི་དེ་རིང་གི་སློབ་ཚན་འདི་འགྲུབ་སོང་།